ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་དང་། སྦིར་ལ་ང་འདུག་བྱས་ནས་འཚར་ལོངས་བྱེད་ཀྱི་ཡོད་དུས་སྐབས་སུ་ལ། སྦིར་ནང་ལོགས་ལ་ག་རེ་ཡོད་དང་ག་རེ་མེད་པ་འདི་ད་ངེད་ཀྱི་ད་གཏིང་ཟབ་པོ་ངེད་ཀྱི་ཧ་གོ་གི་ཡོད། སོང་ཙང་ང་རང་ཚོ་སྦིར་ནང་ལོགས་ལ་ད་ང་དང་ང་ནང་བཞིན་གྱི་ང་ཚོ་ཉི་མ་རྟག་པར་ནང་ནས་ཞོགས་ཇ་ཟ་གི་ཡོད་རེད། ཡིན་ནའི་ལས་སྐབས་རེ་སྐབས་རེ་ང་ཚོ་མཚམས་མཚམས་ཕྱི་ལོགས་ལ་ཨ་ནི་ནང་ནང་བཞིན་གྱི་ཞོགས་ཇ་ཟ་ཡ་གི་འདོད་པ་སླེབས་ཀྱི་རེད། ད་ད་ལྟ་བར་དུ་ང་རང་ཚོ་སྦིར་ནང་ལོགས་ལ་ཞོགས་ཇ་དེ་འདྲའི་ཅིག་འཚོལ་ག་འགྲོ་བ་ཡིན་ན་དཔེ་རྙེད་ཡ་ཁག་པོ་རེད། ད་མེད་ལབ་ན་འགྲིག་གི་རེད། ང་ཚོ་སྦིར་ལ་མང་ཆེ་བ་པོ་རོན་ཊ་དང་ད་ག་ནང་བཞིན་གྱི་ཅིག་བག་ལེབ་མ་གཏོགས་ཅིག་ཞོགས་ཇ་འཕྲོད་བསྟེན་དང་མཐུན་པ་ཧེལ་ཐི་གོང་ཁེ་པོ་འདི་རག་ཡ་དཔེ་ཁག་པོ་རེད། སོང་ཙང་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ཡར་མར་རྩད་གཅོད་བྱེད་སྐད་ཆ་དྲིས་དུས་སྐབས་སུ་ལ་ང་ཚོའི་གི་ཀེ་ཧྥེ་སྦིར་ནང་ལོགས་ལ་ཨ་ནི་ང་རང་ལ་དགོས་ཡ་ད་ང་ད་ལྟ་འཕྲོད་བསྟེན་སྒང་ལ་ཅིག་ཤུགས་རྒྱག་དུས་སྐབས་སུ་ལ་ང་རང་ལ་དགོས་ཡ་གི་ཞོགས་ཇ་འདི་ཨ་ནི་དེ་ལ་འདུག་བཞིན་ཐོབ་ཀྱི་འདུག་སོང་ཙང་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་རྣམ་པ་ཚོ་ལ་ཁ་ཐུག་ཀེ་ཧྥེ་སྦིར་ལ་ཁྲིད་ཡོང་། བཀྲ་ཤིས་བདེ་ལེགས། ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱི་རྣམ་པ་ཚོ་བརྙན་ཐུང་འདི་འགོ་བཙུགས་དུས་སྐབས་སུ་ལ་ངས་ང་རང་ཚོ་སྦིར་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་བྷི་རེག་ཕ་སི་ཟ་ག་ཅིག་ལྟ་ག་འཚོལ་ག་འགྲོ་བ་ཡིན་ན་ཁ་ལག་གསུམ་མ་ཞིག་རག་མ་རེད། སྦིར་ནང་ལོགས་ལ་ག་རེ། པོ་རོན་ཊ། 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 འདི་སོང་ཙང་ཨ་ནི་ངེད་ཀྱིས་ད་ལྟ་ཕར་ཚུར་རི་སར་ཆི་ཕར་ཚུར་སྐད་ཆ་དྲིས་ནས་ཨ་ནི་ང་རང་ཚོ་ད་ལྟ་ཀེ་ཧྥེ་སྦིར་ནང་ལོགས་ལ་ཨ་ནི་ཅིག་བྷི་རེག་ཕ་སི་ནམ་རྒྱུན་དང་མ་འདྲ་བ་ཅིག་ཧེལ་ཐི་ཡོད་གང་ཞིག་ལ་ཨ་ནི་ཅིག་གི་ཞིམ་པོ་ཡོད་འདི་ཆ་ཚང་ཞིག་དེ་ལ་རག་གི་འདུག་ར། སོང་ཙང་ངའི་མཉམ་དུ་ལ་ད་ལྟ་བརྩོན་འགྲུས་ལགས་ཁོ་རང་གིས་ད་ལྟ་ཀེ་ཧྥེ་སྦིར་ཨ་ནི་རན་བྱེད་ཀྱི་ཡོད་རེད། སོང་ཙང་བརྩོན་འགྲུས་དང་པོ་ང་ཚོ་ལྟད་མོ་ལྟ་མཁན་ལ་ཨ་ནི་དམིགས་བསལ་གྱི་གཞན་པ་ལ་མེད་པ་ང་ཚོ་དེ་ལ་བྷི་རེག་ཕ་སི་ག་རེ་ག་རེ་རག་གི་ཡོད་རེད་དེ་ཅིག་ད་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ཀེ་ཧྥེ་སྦིར་ལ་ད་ང་ཚོ་དམིགས་བསལ་ཨོལ་ཌེ་བྷི་རེག་ཕ་སི་ལ་ད་ཉི་མ་ཉིན་གང་བྷི་རེག་ཕ་སི་ཟ་ཡ་འགྲོ་ཡོད་དེ་འདྲའི་འགྲོ་ཅིག་ད་ང་ཚོ་བཟོས་ཡོད་རེད། ད་འདི་བཟོས་ནས་ཟླ་བ་གཅིག་ལྷག་འགྲོ་འདུག་ཨ་ནི་མི་མང་མང་པོ་ཡིན་ནི་དགའ་པོ་བྱེད་འདུག་ར། དེ་ལ་ད་ཡིན་ནི་མིན་ནི་ང་ཚོའི་བྷི་རེག་ཕ་སི་གཙོ་བོ་གསུམ་འགྲོ་རེད། ད་ད་ལྟ་འདི་ཧི་མ་ལ་ཡན་བྷི་རེག་ཕ་སི་རེད་ར། དེ་ཧི་མ་ལ་ཡན་བྷི་རེག་ཕ་སི་ན་ང་ཚོའི་ད་བོད་པ་ཡིན་ནི་མིན་ནི་འོ་ཤང་བག་ལེབ། ད་འོ་ཤང་བག་ལེབ་འདི་ཚོ་ཉི་མ་བོད་ལ་ད་ཟ་ཡ་ལུགས་སྲོལ་འདུག་རེད། ང་ཚོ་བོད་པ་ལ་ཡ་དེ་ཤ་དང་ཨ་ནི་གྲོ་ཞིབ་རྩམ་པ་འདི་ཚོ་བསྟེན་བསྡད་ར། འདི་ག་ལ་བལ་ཡུལ་གྱི་ད་ཨ་ལུ་ཁ་ཚ། གྲུ་ག་ཅི་ཡིན་ནི་མིན་ཨེ་མ་ཏ་ཟི། ཨ་ནི་སྒོ་ང་། ད་ཧོལ་ཧི་མ་ལ་ཡ་རི་ཇན་དེ་ད་ཐ་ལིང་གཅིག་ནང་ནས་བླུག་རྒྱུ་རུ་ཞིག་རེད། འདི་ལ་ནི་ང་ཚོ་ཨ་མེ་རི་ཀན་བྷི་རེག་ཕ་སི་རེད། ད་འདི་ཨ་མེ་རི་ཀན་བྷི་རེག་ཕ་སི་ནོན་ཝེཇ་ཤ་ཡོད་རྒྱུ། ཨ་ནི་འདི་ལ་ངོ་ནི་པེན་ཀེག་བྱས་ང་ཚོ་ཕེ་རེཤ་ཀི་རིམ་དེ་ཨ་ནི་སྒོ་ང་མེ་པལ་སི་རབ། ཨ་ནི་སོ་སེ་ཇི་དེ་ཚོ་རེད། དངོས་གནས་འདི་ན་བེ་ཁན་འདྲ་བླུགས་རེད་ནས་དེ་བ་ལ་མང་ཆེ་ཡང་ཕག་ཤ་འདྲ་ཞེ་དྲག་ཟ་གི་མི་འདུག་ཨ་ནི་རྒྱ་གར་འདྲ་ཞེ་དྲག་ཟ་གི་མ་རེད། འོ་དེ་ང་ཚོའི་སོ་སེ་ཇི་འདྲ་བཞག་བཞག་པ། ད་འདི་ང་ཚོ་ཨིང་ལིཤ་བྷི་རེག་ཕ་སི་ར། ཨིང་ལིཤ་བྷི་རེག་ཕ་སི་ན་ང་ཚོ་ཨ་ནི་བེག་བིན་སི་བྱས་ཨ་ནི་སྒོ་ང་སི་ཀྲེམ་བལ་འདྲ་ཡིན་ནའི་རེད། ཨ་ནི་སོ་ཊེཌ་མ་ཤ་རུམ། ཨ་ནི་འདི་ད་ཚལ་ཆུང་ངུ་འདི་ཚོ་ལ་འདི་ག་རེ། ཞོག་ཁོག་བྱས་ཨ་ནི་བྲའུན་བྷི་རེཌ་དེ་འདྲ་རེད། ཨ་ནི་འདི་མཉམ་དུ་ང་ཚོ་ཀོ་ཧྥི་དང་ཇ་འདྲ་དང་ག་རེ་ཡིན་ནའི་མཉམ་དུ་ཡོད་ནི་ཡོད་རེད་ཞེ་ན། ཨོ་ཁེ། རེད། ད་སྣ་ཁ་འཛོམས་པོ་དངོས་གནས་ཧེལ་ཐི་ཡོད་གང་ཞིག་ལ་ཅི་ད་ང་འགྲོ་ཆ་བཞག་ན་ད་ཉི་མ་གཅིག་གཉིས་ཇིམ་རྩེ་ནས་ཉི་མ་གཅིག་གཉིས་འགྲོ་སོང་ར། གཅིག་ནང་ལ་སོ་སོ་ནང་ལ་ཡང་དེ་འདྲའི་བཟོས་ན་ད་འགྲིག་གི་ཡོད་རེད། ད་ཡིན་ནའི་བཟོས་མ་ཐུབ་ད་ཡོད་མ་ཡིན་ནའི་ལས་མཐུན་རྐྱེན་ཡང་ཚང་མ་འཛོམས་དགོས་ར། འདི་སོང་ཙང་ཁོ་རང་ཚོའི་ཟ་ཁང་ནང་ལོགས་ལ་འདི་མཐུན་རྐྱེན་འདི་ཆ་ཚང་འདུག་ར། རྣམ་པ་ཚོ་མཇུག་མ་སྦིར་ལ་ཕེབས་པ་ཡིན་ན་ཅིག་ཞོགས་ཇ་པོ་རོན་ཊ་ཕར་གཡུག་ནས་གཞན་པ་ཅིག་ཟ་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་ཀེ་ཧྥེ་སྦིར་ནང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ལབ་ཡིན་ར། མཉམ་དུ་གོང་འདི་ག་འདྲ་རེད། ད་ང་ཚོ་ཧི་མ་ལ་ཡན་བྷི་རེག་ཕ་སི་ཊི་ཡོད་ན་ད་དེ་ལ་ནི་སྒོར་མོ་199། ཨ་མ། ཨ་ནི་ད་ཨིང་ལིཤ་དང་ཨ་མེ་རི་ཀན་ཁ་ནས་ཚལ་མཆོད་ན་ནི་229། ཨ་ནི་ཤ་མཆོད་ན་249། ད་འདི་ན་ཀོ་ཧྥི་དང་ཇ་དང་ཚང་མ་ཚུད་ནས་ད་གང་ཚ་མཉམ་དུ་ད་རང་གྲོད་ཁོག་རྒྱགས་རྒྱགས་ཅིག་ད་འགྲོ་ཡ་རེད། ད་འདི་མ་རེད་བསམ་པ་རེད། རེད། དངོས་གནས་སྒོར་མོ་200ལབ་ན་དངོས་གནས་ཅིག་གི་ག་ལབ་དགོས་རེད། ང་ཚོ་ཕྱི་ལོགས་ལ་ཟ་བ་ཡིན་ནའི་ཅིག་གི་པོ་རོན་ཊ་ལ་སྒོར་མོ་ཉུང་མཐའ་གི་སྒོར་མོ་30་40ཡིན་འདྲ་སྐད་ཆ་བཤད་ཀྱི་འདུག་ཨ་ནི་སྒོར་མོ་200གི་ཁྱོད་རང་འདི་ཆ་ཚང་ཅིག་རག་གི་རེད་དེ། པུ་རི་བྱས་ཨ་འདི་ལ་ ཨ་ལུ་ཏ་ཀ་བྱས་སྒོ་ང་བྱས་ཨེ་མ་ཐ་ཛེ་ད་ཧི་མ་ལ་ཡན་གྱི་ཅིག་ཀོན་སེབ་འདི་ཆ་ཚང་ཅིག་དེ་ལ་བསྡད་འདུག་ར། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཀེ་ཧྥེ་ག་ད་དེ་ག་ལ་རྒྱ་གར་ནས་སླེབས་ཙམ་པ་དང་ཤོས་ཅིག་ད་ཁྱོད་ཚོ་ལོ་ཀལ་གྱི་ད་མི་ནི་མི་ནི་ག་རེ་ཡོད་འདི་ང་ཚོ་སྤྲད་ད་ལས་དང་ཁྱོད་ཚོ་ཀེ་ཧྥེ་དམིགས་བསལ་ག་རེ་ཡོད་ལས་ད། ད་འདི་ང་ཚོའི་སྐད་ཆ་བསམ་པ་རྒྱ་དཔོན་པོ་དགའ་བོ་འགྲོ་བྱེད་དུ་ཡ། རེད་རེད། ཁོ་རང་ཚོའི་ངོ་བྲོ་བ་དེ་ཚོ་ཞིམ་པོ་འདུག་འགྲོ། རེད། ལགས་སོ། ཨ་ནི་སྤྱིར་བཏང་ད་ང་སྦིར་ལ་འཚར་ལོངས་བྱེད་རྒྱུ་རེད་རོ། སྔས་མ་ནས་ངས་བསམ་དུས་ང་རང་ཚོ་སྦིར་ནང་ལོགས་ལ་གཅིག་གི་ཞོགས་ཇ་ནང་ཕར་གཡུག་ནས་ཕྱི་ལོགས་ལ་ཟ་འགྲོ་ན་ངས་ད་ཅི་ལབ་པ་ནང་བཞིན་གྱི་ཞོགས་ཇ་གསུམ་མ་ཞིག་རག་མ་རེད། པོ་རོ་ཊ་པོ་རོ་ཊ་པོ་རོ་ཊ། ད་ད་ལྟའི་ཆ་ལ་ནི་ཨོབ་ཤན་འདུག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། འདི་ལ་འདི་གཅིག་པོ་མ་ཡིན་པ་འདི་ད་ཞོགས་ཇ་རོ། ད་ག་ནང་བཞིན་གྱི་ང་ཚོ་འདི་ལ་བར་གར་རག་གི་རེད། ཨ་ནི་KFC ཆི་ཀིན་ཊའིབ་འདི་འདྲ་རག་གི་རེད། ཕ་རའི་སི་རག་གི་རེད། དེ་ཀོ་ཧྥི་འདི་གང་ཅིའི་ཐོག་ལ་ད་སོ་སོ་གཅིག་གི་ཀེག་དང་བེ་ཀ་རི་དང་ཅ་ལག་ཆ་ཚང་ཡོད་རོ། རྣམ་པ་ཚོ་འདི་གཅིག་པོ་མ་རེད། ད་ཡང་དེ་ལ་བྷི་རེག་ཕ་སི་ཡོད། གཞན་པ་བཏུང་ཡའི་རིགས་དང་གྲང་མོ་བཏུང་ཡའི་རིགས་དང་ཆ་ཚང་ཞིག་ཡོད་རེད་བ། སོང་ཙང་ནང་མི་མཉམ་དུ་སྤུ་གུ་མཉམ་དུ་ཁྲིད་ནས་རེད། ཨ་ནི་གཅིག་དེ་ལ་བསྡད་ས་ཡིན་ནའི་རྒྱ་ཆེན་པོ་གུ་ཡངས་པོ་བྱས། ཨ་ནི་གཅིག་གི་སླེབས་པ་ཡིན་ནའི་སླེབས་རིན་ཆོག་པ་འདྲ་བོ་ཅིག་རེད་ཤག་རེད་བ། སོང་ཙང་ད་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་ད་འདི་གཅིག་བྲོ་བ་བཏང་ཡ་རེད་བ། ལགས་སོ། Thank you. ཐུགས་རྗེ་ཆེ། ཨོ་ཁེ། ད་ང་ཚོ་དེ་ཁ་ལག་འདི་ད་ང་གཅིག་པོ་གིས་ཡང་འགྲིག་མ་རེད། ང་ཟ་ཡི་ཐུབ་ཡ་ཡོད་མ་རེད་བ། ད་ལྟ་ང་ཇིམ་ལ་འགྲོ་བསྡད་ཡོད་རེད་བ། ཨ་ནི་གཅིག་ཡང་གཅིག་ཧེལ་ཐི་མང་པོ་ཞེ་དྲག་མ་ཟ་བ་བྱས། ཡིན་ནའི་ལས་ཨ་ནི་ད་ལྟ་དེ་རྐུབ་བཀྱག་སྟོང་པ་ཞིག་འདུག་འོན་ཏེ་ལ་ངས་མི་གྲགས་ཅན་ཧི་རོ་ངན་པ་ཅིག་སྐད་བཏང་ཡ་རེད་བ། སོང་ཙང་རྣམ་པ་ཚོ་ཚང་མ་གྲ་སྒྲིག་རེད་བ། ཡ། གཅིག་གཉིས། གསུམ། ཀྱོ། དེ་ལས་ས་མི་གྲགས་ཅན་དེ། ཁོ་ཚོས་ཡིན་ནང་ཇ་བཏུང་འདོད་དེ་དེ་བབས་ཟེར། ཨོ་ཟེར་ཇ་བཏུང་འདོད་ད་གསང་སྤྱོད་ན་དེ་ན་ཁ་ཆེ། གསང་སྤྱོད་ན་དེ་ན་ཉག་རེད་ལེ། ཉག་རེད་ལེ། ཨོ་ཁེ། ཨ་ནི་དེ་ང་ཚོ་མཉམ་དུ་ལ་ཨ་བུ་ཀ་མ། ཨ་ནི་ང་ཚོ་ད་ལྟ་བྷི་རེག་ཕ་སི་ཁྱོད་བྷི་རེག་ཕ་སི་ཟ་རྒྱུ་རོ། ད་ལྟ་ནང་ནས་ཡང་ལངས་ཇ་གཅིག་པུ་བཏུང་འདོད། ཨོ་ཏག་ཏག་ངས་ཏག་ཏག་སྐད་བཏང་འདུག་མག་པའི་ཁྱེད་ལས་ནང་ཚོ། རེད་རེད། ཨོ་ཁེ། ད་ང་ཚོ་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་ད་ཁོ་རང་ཚོ་གི་བྷི་རེག་ཕ་སི་དེ་ཨ་ནི་ཁྱུག་ཅིག་འདི་བྱེད་དགོས་ར། ཁྱོད་རང་། ཨ་ནི་མཉམ་དུ་ང་ཚོ་བྷི་རེག་ཕ་སི་ཞོགས་ཇ་ཟ་གི་ཟ་གི་ཨ་ནི་མཉམ་དུ་ངས་ད་སྟོང་པ་མེན་ཟིན་ང་གཉིས་ཕར་ཚུར་ཨ་ནི། པན་ཇ་དུ་རེད་མེད། པན་ཇ་མ་རེད། པན་ཇ་དུ་ན་ཁྱོད་ཤོར་གི་རེད། གཞན་པ་ང་གཉིས་ཞོར་ལ་ཨ་ནི་རྩེད་མོ་འདྲ་བོ་ཅིག་བཟོས་ཡོད་ར། དང་པོ་དེ་ཨ་བུ་བྷི་རེག་ཕ་སི། ཨོ་ཁེ། ཇ་བཏུང་བསྡད་པ་ད་གྲོད་ཁོག་ཅིག་བཀང་ར། ཧི་མ་ལ་ཡན་ད་ཡང་ཁྱོད་རང་ཚོ་ཁོང་ཚོ་གིས་ཨེ་འདྲ་བསམ་སྲིད་པ་ར། ང་གཉིས་གང་ཚེ་ཁ་སང་ཇིམ་ལ་ཇོ་ཡིན་བྱས་ཚར་ཟེར། ཡིན་ནའི་དེ་བྷི་རེག་ཕ་སི་ཨེ་འདྲ་ཟ་གི་འདུག་དེ་འདྲ་མ་རེད། ཁོ་རང་ཚོ་བྷི་རེག་ཕ་སི་དེ་ཧེལ་ཐི་རང་རེད་ར། ཨ་ནི་བྷ་རའུན་བྷི་རེཌ་བྱས། འདི་ཚོ་ད་དགོས་ཡོད་ར། འདི་ཚོ་ཚེ་རེད་ད་འདི་ཚོ། ར་ཇ་མ། བིན་སི་ར། རེད། ཝའིཊ་ཨེག་སི། ཨོ་ཁེ། ང་ལ་ད་ཕེ་ཝ་རིཊ་རེད། ཡ་ད་ཁྱོད་རང་ཅིག་ཁོ་ཁྱེད་རང་ཡོད། ཨ་ནི་སྒོ་ང་ད་པྲོ་ཊིན་ཡོད་རོ། ཡོད་རོ། དང་པོ་ང་ཚོ་སྒོ་ང་གཅིག་ཅེར་སི་བྱུང་མ་རེད། སྒོ་ང་གཅིག་ཅེར་སི། ཇིམ་སེང་ངེ་རོ། ཅེར་སི། ཅེར་སི། དང་པོ་རང་ཇོན་ཕྱིར་ད། སྒོ་ང་དཀར་པོ་དེ་ལ་པྲོ་ཊིན་ཡོད་རོ། དཀར་པོ་ཡོད་རོ། སེའུ་གཅིག་ཟ། སེའུ་གཅིག་ཟ་རོ། དཀར་པོ་བཞི་ཟ་འདུག་གོ་ཆོ་ཉི་མ་གཅིག་ལ། ཧེལ་ཐི་རེད་པས་ཚུར་རོ། ཨ་ནི་ཁོ་རང་ཚོ་ཇ་བྷི་རེག་ཕ་སི་འདི་གི་ནང་ལོགས་ལ་ཨ་ནི། ཇ་ཡི་ཨོབ་ཤན་འདུག་ར། ཡོད་རོ། ཇ་ཇ་བཏུང་ན་རེད། ཀོ་ཧྥི་བཏུང་ན་རེད། ནོར་མལ་འདི་ཚང་མ་འདུག་ར། ངས་ཇ་བོད་ཇ་ང་ཞེན་པ། ང་པེ་ཕ་ཡུ་ཡོད་རོ། འདུག་ས་ཤེས། འདུག་ས་འདུག་ཝའོ། སྒོ་ང་འདི། འདི་ད་ལྟ་སི་ཀྲེམ་བལ་ཨེག་ཡིན་ཟེར་འདུག་ཟེར་བ། Scrambled egg, mushroom, beans, pancake with kela. ཨོ་ཁེ། ད་ང་ཚོ་གི་དང་པོ་ཁ་ལག་དེ་བླུགས་རོགས། ཨ་ནི་ཨ་བུ། ད་ང་ཚོ་གི་འདིར་ད་ཁ་ལག་ཟ་གི་ཟ་གི་ད། མཉམ་དུ་འདིར་ད་ཁ་ལག་ཟ་གི་ཟ་གི་ཨ་ནི་རྩེད་མོ། དྲི་བ་ད་སྔོན་མ་ངེད་ཀྱི་འདི་རྩེད་མོ་རྩེ་ད་རྩེ་ས་ཡིན་རོ། ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་ཧ་གོ་ད་གོ་རེད། ཡིན་ནའི་ལས་རྩེད་མོ་འདི་ག་རེ་ལབ་དགོས། དང་པོ་གཅིག་པ་ས་ཆོག་དང་པོ་ཞུ་ཏོག་སོང་། འདི་རེད་ད། ངེད་ཀྱིས་དཔེར་ན་ཨེག་ཛམ་པལ་བྱ་བར་དང་། ཕོན་ཀམ་པ་ནི་མིང་གསུམ་ལབ་བར་དང་། ཁྱོད་ལམ་སང་ཀླད་པ་ནང་ལ་ལམ་སང་ལབ་བར་དང་། སུ་དགེ་བ་ལབ་ཐུབ་ཐུབ་ལྟ་ཡར་དང་། ད་འདི་ནང་བཞིན་ཁྱོད་ང་ལ་མིང་གསུམ་ལབ་ལ་ག་རེ་མིང་ལབ་འདུག་བར་དང་། དཔེར་ན། ཕོན་ཀམ་པ་ནི་མིང་གསུམ་ལབ་དང་། ཁྱོད་ལམ་སང་ལབ་ལབ་བར། ཨེ་པལ། ཝན་པ་ལ་སི། ཨ་ནི་གཞན་པ་ནོ་ཀི་ཡ་འགྲོ། མོ་ཊ་མིང་གསུམ་ལབ་ན་མོ་ཊ་མིང་གསུམ་ལབ་བ། ད་འོ་འདི་ནང་བཞིན་བ། ནི་ཁ་ལག་ཟ་གི་ཟ་གི་མཉམ་དུ་ཨེན་ཊར་ཊེན་ཆགས་ཀྱི་རེད་བ། མཉམ་དུ་མ་རེད། ཨོ་ཁེ། ད་དང་པོ་ང་འགོ་བཙུགས་བ། ཁོ་ད་པུ་ར་གྲ་སྒྲིག་བྱེད་འདོད་ཡ་འུ་ར། དེབ་ནང་མར་བྲིས་སྦྱང་པུ་ར་བྱེད་འདོད། ད་ལྟ་ང་ཡོད་ལེ། ལེ་འདི་ད་ལེ་མེད། འདི་ར་སར་པ་རའི་ཛི་སྤྲད་པ་ར་ཡང་ཁྱོད་ཡང་ཡང་རེ་ཌི་བྱེད་འདོད་ཡོད་ར། ཨོ་ཁེ། རེ་ཌི། དྲི་བ་དང་པོ་འདི་བསྐུར་བ། ད་བསྐུར་ད། རེ་ཌི། ཀེ་ཧྥེ་བིར་ལ་བྷྲེག་ཕ་སི་ཊི་ག་རེ་གསུམ་མིང་ལ། Himalayan, English, American. འདི་འདི་འདི་ཨ། ཨ་ལེ་ས་དེ། འདི་ད་ལེ་ལ་ད་ངས་ད་ཝོམ་ཨབ་བྱེད། Thank you, thank you. ཨོ་ཁེ་ད་ཁྱོད་ང་དྲིས། ལས་སླ་པོ་ལབ་ར། ཞེ་དྲག་མ་བྱེད་དེ་མིད་པ་གང་ལ་དཔེ་ས་ཁ་ལ་ཟེར་ཟེར། ཧང་གོ་བྷི་རེན་ཌི་གསུམ་ལ་ད་མིང་། ནའིཀ་པུ་མ་རི་བོག་ཚོ་ད་ས། དེ་ཁ་ཅེ་ཏེ་ཅེ་ཏེ་མགྱོགས་པོ་བཟོ་ཡ་ཞིག་དེ་ངས་ལབ་ཡིན། ཨོ་ཁེ་ད་འགྲིག་ས། ད་ང་ར། ཤམ་པུ་མིང་གསུམ་ལ། Pantene, Head and Shoulder. Pantene, Head and Shoulder. ཞིབ་པ་ག་Pantene, Head and Shoulder. ད་ཞིབ་པ་མིན། ད་འདི་ལྟར་ར་འདི་གཉིས་མ་ཞུ་གི་ཡོད་ས་མ་རེད། ཨོ་དེ་རེད་དོ། འདི་ད་ཞིབ་པ་ག་རེད། Pantene, Head and Shoulder. Garnier. Garnier. དངོས་གནས་དེར་ད་ཡ་གྷར་ནི་ཡར་དེ་ད་དང་པོ་ཁོ་ག་རེ། ཀ་ལར་དེ་བྱས་དེ་མ་རེད། མ་རེད་ཤམ་པུ་ཡོད་རོ་ཡ་ག་ལ། ཤམ་པུ་རྗེས་ལ་སླེབས་རྒྱུ་རོ། ངས་པེན་ཊིན་དང་ཧེཌ་ཨེན་ཤོལ་ཌར་དེ་ཚོ་ཕོ་ཀ་སི་རང་ཕེབས་དེ་ཤམ་པུ་ཁོ་རང་གི་རོ་ཡ། དངོས་གནས་ཕོ་ཀ་སི་རང་། ཨ་ཤོར་ད་གི། ད་ཚོ་ཆོས་གསུམ་པ་དེ་ལ་ད་གཞན་པ་ལ་ད་གྷར་ནི་ཡར་མིན་པ་གཞན་པ་ལ་ད། གྷར་ནི་ཡར་མིན་གཞན་པ། ཆོས་ཡོད་པེན་ཊིན་དང་ཧེཌ་ཨེན་ཤོལ་ཌར་བྱེད་དགོས་ཟེར། འོ་འདི་ལ་གཞན་པ་ལ་ད་རེད། གྷར་ནི་ཡར་གྱི་ཤམ་པུ་ཡོད་རེད་ལེ། ཡོད་རེད། ང་ཡང་ཧ་གོ་ཡོད། ཡིན་ནའི་དང་པོ་གྷར་ནི་ཡར་ག་འདྲས་ཐོན་སོང་ལེ། ག་འདྲས་ཐོན། སྐྲ་ཀ་ལར་ལ་ཐོན་རྒྱུ་རོ་མ། རྗེས་ལ་ཤམ་པུ་སླེབས་རྒྱུ་རོ། ཨོ་ཁེ་ད་ཡིན་པ་བྱས། ད་འདྲ་བོ་འདྲ་བོ། ཆོས་པའི་མི་འདུག་ཨ་ལ་ཐུ་མ་ས་གསུམ་པ་དེ། ངས་ཁྱོད་འདྲ་བོ་བསྐུར་ད། མ་རེད་ང་ཤམ་པུ་གཞན་པ་ཅིག་ཡོད་ད། ནི་ང་མིང་ཤེས་མེད་ཡ། ཨ་ལེ། ང་འུ་ཐུ་བྱུག་ཡོད། བ་བ་རམ་དེབ་ག་ཞིག་མ་རོ། མ་རེད། ཨོ་ཁེ་ད་ཁྱོད་ང། ཨ་ཡུར་བེ་དིག་ཤམ་པུ་ལ་ཟེར་ད་ད་ཡོད། ང་འདུག་བར་ཁྱོད་ལ་མ་སོང་། ངས་ད་ཁྱོད་ང་ལ། ཁྱོད་རང་གི་ཡོད་བོད་པ་ནང་ནས་ཡོད་ཡུ་ཊུབ་པར་གསུམ་མིང་ལ་བེསི་ཊི། བེསི་ཊི། ཨ་བུ་ཀརྨ་བཀྲས་དཀོན་མཆོག་གནམ་གྱི་ནང་ནས། འདི་ཚོ་ལ་སོ་དྲི་བ། ད་ང་ལ། ང་ཡ། སྦིར་ནང་ལོགས་ལ་ཀེ་ཧྥེ་མིང་གསུམ་གྱི་མིང་ལ། བོད་པ་ལ་འོར་རྒྱ་གར་ལ། ག་ལ། ཨ་ཅག་ལ་ཀེ་ཧྥེ་སྦིར། June16 and Musafir Cafe. Easy རོ། Easy way. དང་པོ་ལས་སླ་པོ་ནས་འགོ་བཙུགས་རོགས་དེ། འདི་ནས་ཟེར་ཞེ་ན་ཚོ་ཡོད་ཟེར་རེད། ང་ཚོ་ཡོད་ད། ཁོ་ཚོ་དྲི་བ་ང་ཚོ་ག་འོ་རོ་འོ་མ་འདུག་ད་ད་ཁྱོད་ལ་ད་ཁྱོད་གོ། ང་ཚོ་ང་པ་རི་རེད། ང་ཚོ་ད་ལྟ་རང་བསམ་བློ་གཏོང་དགོས་ད། མོ་ཊ་གསུམ་མིང་ལབ་ད། མོ་ཊ་གསུམ་མིང་ལབ། Mercedes, BMW, Toyota. མེ་གོ་དེ་ལ་སྐོར། མེ་གོ་མིང་ཡོད་ཙུག་ཙུག་དེ་ལ་སྟ་ཆེ་བར་ཀམ་ནི་ཡོད་ཙུག་ཙུག་དེ། ཨལ་ཊོ་རོ་ལ་ང་ཅུ་རོ། ཨལ་ཊོ་i20་རོ་ལ་ན་ཡ། BMW མར་སི་ཌི་སི་རོ། ཡོད་ར་ཀམ་ནི་ཙུག་གུ་ཊར་གེ་ཊོ་ར། ངེད་ཀྱི་ལ་གི། དེ་ཁོ་པུ་ར་གྲ་སྒྲིག་རེད་ངས་ལབ་ཡོད་དོ། ཁོ་ལ་ཅི་ཟེར་ད། ག་རེ་ནམ་ནས་འགྲོ་གི་རེད། ཅིབ་སི་མིང་གསུམ་ལ། ག་རེ། ཅིབ་སི་མིང་གསུམ། ལེ་སི། ལེ་སི། ཀུར་ཀུ་རེ། ཀུར་ཀུ་རེ་མ་རེད། འགྲོ་གི་རེད། ལེ་སི་ཀུར་ཀུ་རེ་ཨང་ཀུར་ཅིབ་སི། འོ་དེ་ཚོ་མ་ཟ། ཁོ་ངས་ལ་ས་གྲ་སྒྲིག་ཅིག་སླེབས་མ་མ་ཡ་ནི། ང་གྲ་སྒྲིག་ཅིག་སླེབས་མེད། དངོས་གནས་སླེབས་མེད། ཨ་ནི། ཨ་ནི་ཁ་ལག་ག་འདྲ་འདུག་ཁ་ལག་ཞིམ་པོ་འདུག་ཨ་ནི། དཔེ་དགའ་བོ། 200་ལ་དཔག་པའི་རི་ཛི་ནེ་བལ་འདུག་པ་རའི་སི། 200་ལ་དཔག་པའི་དེ། ཨ་མ་ད་ཅེ་འདུག་ཟམ་ད་ན། འོ་འདི་ལས། ཨ་མ་ད་ཅེ། ཨ་ལུ་ཏར་ཀ། ཨ་ལུ་ཏར་ཀ་བྷྲེག་ཕ་སི་ཊི་ད། ག་འདྲ་ཞིམ་པོ་རེད་ར། པུ་རི། སྒོ་ང་། ཨ་ནི་པེན་ཀེག་པེན་ཀེག་ཧ་ནི་བ་ཊར། སོ་སེཇ། སོ་སེཇ་ཚང་མ་འདུག་རྣམ་པ་ཚོ་དེ་ལ་ཡིན་གཅིག་མིན་གཅིག་སླེབས་འོ་འདུག་ད། འདི་ཡ་རྒྱ་གར་ས་ཡི་མང་པོ་སླེབས་འདུག་རྒྱ་གར་ཡུ་ཊུབ་པར་འགྲོ་ད། རྒྱ་གར་གཞན་པ་གཅིག་གི་སླེབས་སོང་། མིང་ག་རེ་བིག་རི་ཤི། ཁ་སང་སེ་ལི་བྷི་རི་ཊི་ཅིག་སླེབས་ཤག་དེ་ལ་ཡ། འོན་ཏེ་ངས་པར་དེ་འདྲ་དེ་ཟུར་ལ་བཞག་པ་རྣམ་པ་ཚོ་ངོ་ཤེས་ཀྱི་ཡོད་ན། ངོ་ཤེས་ཀྱི་ངོ་ཤེས་ཀྱི་རེད་ད། ཊི་ཝི་ལྟ་དེ་ངས་ནི་ངོ་ཤེས་ཀྱི་རེད། འོན་ཏེ་ཁོ་རི་ཡ་ལི་ཊི་ཤོ་སུ་དང་ཡོད་ར་ག་འདྲ་རེད། ཨོ་ག་ནའི་ཛི་བྱེད་དགོས་ར་ག་འདྲ་རེད། མང་པོ་ནང་ཡོད་ཡ། ཡོད་རེད་ཁོ། བི་ཇེ་འགྲོ་མ་རེད་ཁོ། གཞས་བཏང་མཁན་འདུག་ཡིན་བསམ་སོང་ད། ཡ་གཞས་བཏང་མཁན་རེད་ཀྱེ། ཁོ་འདི་རེད་པས་ཇཇ་དེ་འདྲ་རེད། འོ་འདི་ལས། ཨོ་རི་ཡ་ལི་ཊི་ཊི་ཝི་གི་ཇཇ་དེ་འདྲ་རེད་ད། ཁོ་ལས་ཟེར་ལ། ཇག་མང་པོ་རེད། བོད་པ་ད་ལས་ཡིན་རོ། ཁོ་འདི་གཅིག་པོ་ཟ་མི་འདུག་ཚང་མ་ཟ་བར་ད་འདི་ཟ། ཁྱེད་རང་འདི་ཟ་དགོས་འདུག་གི། ད་ཡང་ང་ཁ་སང་ཁོ་ཇིམ་རྩེ་དུས་ཁོས་འདྲ་མི་འདྲ་ཟ་ཡ་ཡོང་མ་ལ་ད་ཡང་ང་ཟ་དགོས་འདུག་ལ། འདི་ཚོ་ཚོ་ཟ་དགོས་རེད་ལས། འདི་ཚོ་ཡང་ཧེལ་ཐི་རེད་པ། ཤ་བག་ལེབ་འདྲ་ཟ་ཡིན་པ། འདི་ལྟ་མིག་འདྲ་ལྟ་དེའི་འདུག་རེད་དེ། ལག་པ་ད་རྐྱང་རྐྱང་བྱེད་འདུག་ཅང་ཡོད་མ་རེད། ཟ་དགོས་རེད་མ་བྱུང་རུང་། ཁ་སང་ང་ཚོ་ཇིམ་ག་ཅིག་དེ་ལ་རྣམ་པ་ཚོ་བི་ཌིའོ་དེ་ལ་དཔེ་དགའ་བོ་བྱེད་ཤག་ར། ང་མུ་མཐུད་ནས་ད་ག་རང་བྱེད་ཀྱི་ཐབས་ཤེས་ཡོད། ག་རེ་ཟ་བ་ནི་མེན་ད་ཚང་མ་ལེགས་འདུག་ཌའེ་ཊི་རང་རེད་དོ། ཌའེ་ཊི་རེད། ཁ་ལག་ཡག་པོ་འཛེམ། ཝོག་ཨའུཊ་ཡག་པོ་བྱེད། རྔུལ་ནག་ཡག་པོ་བཏོན་དུ་ར། ཟླ་བ་གཅིག་ད་མི་ཟླ་བ་གཅིག་ལ་གཟུགས་པོ་ཅན་ཆེ་ལ་རྫུན་མ་རེད་ཡ། ཀམ་སེ་ཀམ་ཟླ་བ་གསུམ། མི་ཏིས་གཅིག་ཏིས་གཅིག་ལས་ཡོད་དོ། ཡ་ཡོད་ཅན་ལས་མི་ད་ཏིས་གཅིག་ཅན་ཆེ་ལ་ཟླ་བ་གསུམ་ད་མི་ནི་མམ་འགོར་དགོས་ཡོད། སེམས་པ་ནང་ལ་མེན་ག་རེ་པེ་ཤེན། པེ་ཤེན་གཅིག་དགོས་རེད། ཀོན་སིས་ཊེན་སི་ལས་ཤི་དོ་དེ་དགོས་རེད། གཅིག་སྒྲིག་འཛུགས་སོ་སོ་ལ། སེལཕ་ཌི་སི་པི་ལིན་ལ་ཞིག་དང་དེར་ད། འོ་དེ་རྒྱ་མཚན་ཨེ་པ་ལའི་བྱས་འདུག་ང་ཚོ། ཀོན་སིས་ཊེན་ད་ང་ཚོ་ལ་ཏིས་ཡོད་རོ། ཡ་ཡ་ཡ། ད་དེ་མེན་ཌའེ་ཊི་དེ་ཏིས་ང་ལ་ཆེ་ལེན་ཇིང་རེད་ཤག་ད་ལྟའི་ཆ་ལ་ཡ། ཨ་ནི་དེ་འདྲ་འགྲོ་ར་ན་ཡང་ཧེལ་ཐི་རོ་ཡང་། དེ་འདྲ་འགྲོ་དེ་ཚོ་ཧེལ་ཐི་རེད། དཔེ་ཡག་པོ་དཔེ་ཡག་པོ། མིན་དེ་ནང་ལ་སྣུམ་དང་འབྲེལ་བའི་ཞེ་དྲག་ཡོད་མ་རོ། ཡོད་མ་རེད། དེ་ནི་དེ་ནང་ལོགས་ལ་ད་ཀི་རིམ་དེ་ཚོ་དང་ཟེར་མ་ར། ཟེར་མ་ར། མ་ཟེར་འགྲོ་གོ། སོ་སེ་ཇི་འདྲ་བོ་ཆ་བཞག་ན། པྲོ་ཊིན་ཡག་པོ་ར། ར། མང་པོ་ཟ་ཡ་མ་ད། མིན་སྐལ་བཟང་ཁོ་ང་ལ་ཡ་ད་ལ་སྤྱིར་བཏང་ནས་ང་ཚོ་མི་གཟུགས་པོ་ནང་ལ་ཀརབ་སི་ཏིས་ཉུང་བཏང་དགོས་འདུག་ཀརབ་སི་ལ་ང་ཚོ་འབྲས་དང་ཨ་ཊ་རེད་ད། ཁོ་ཡོད་རེད། ཀརབ་སི་ཨོ་རེ་འདུག་ཁོ་ལ། འོན་ཏེ་ལན་ད་ད་ལྟ་འདི་ནང་ལོགས་ལ་ཀརབ་སི་མེད་ལ་འགྲིག་གོ་རེད། ཉུང་རེད། དེ་ནི་བྷ་རའུན་བྷི་རེ་ཌི་རེད། རེད། ཏིས་ད་ཡོད་ཀྱི་རེད་ད་ཡིན་ནའི། ཏིས་ད་ཏིས་མེད་པ་དེ་ནི་ཉུང་མ། ཨོ་ཁེ་ད་ཁྱོད་ང་སྒུག་ཏོ་ཡོད་ས་ད་གི། ངས་དྲི་བ་བསྐུར་ཡ་རེད་ད་གི་ཁྱོད་ལ། ཅི་དྲི་བ། གཞན་པ་མེད་ད། མིང་གསུམ་ལ་མིང་གསུམ་ཅན་གྱི་ལ་བསྡད་འདུག་འདི་ཏིས་འདི་རང་ཆེ་ལེན་ཇིང་རང་། ངས་དྲི་བ་ཆེན་པོ་ཞིག་བསྐུར་བ། དྲི་མ་སོང་། ཡ་ཆེ་ལེན་ཇིང་ལ་དྲི་བ་སླེབས་སོང་། ཁོས་ཡ་བི་ལོག་བཟོས་དུས་སྐབས་སུ་ལ་མོ་སི་ཆེ་ལེན་ཇིང་ག་དུས་རེད་ཤག་བི་ལོག་བཟོས་དུས་སྐབས་སུ་ཡ་ཁྱོད་རང་ཆེ་ལེན་ཨོ་འདི་ལྟ་ཡོད་ཁག་པོ་འདུག་ལབ་ཡ་བྱོས་ར། ཡང་མིན་ན་ཤུཊ་བྱེད་ཁག་པོ་འདུག་ཨེ་ཌིཊ་བྱེད་ཁག་པོ་འདུག་ཡང་མིན་ན་ཁྱོད་རང་ཀོན་སེབ་ཅིག་གི་ཀོན་ཊེན་ཊི་བཟོ་དུས་སྐབས་སུ་ལ་ཁྱོད་རང་ལ་ཆེ་ལེན་ཇིང་ག་འདྲ་མཐོང་འདུག་འོ་འདི་གཅིག་ཆེ་ལེན་ཇིང་ཡོད། ཁོ་ག་དུས་ན་བི་ཌིའོ་མཇལ་ལ་དཀའ་ལས་མི་འདུག་ར། ཨི་ཟི་རེད་ཤག་སི་ཊར་ཊིང་ལ་ད་ཡོད་རེད། ད་ག་ལ་ཕར་སི་ཊི་ཊའིམ་མཇལ་དགོས་རེད། ག་འདྲས་མཇལ་དགོས་ཡོད་མེད་དེ་ཚོ་མགོ་ཚོས་མ་རེད་བ། ཕར་སི་ཊི་ཊའིམ་ད་དེ་ག་རང་ཆེ་ལེན་ཇིང་ཚང་མ་ཆེ་ལེན་ཇིང་རེད། ཕར་སི་ཊི་ཊའིམ་ད་ང་ཚོ་ཨོ་སི་འགྲོ་དུས་དུས་ག་ལ་བི་ཌིའོ་མཇལ་དཀའ་ངལ་མི་འདུག་ཨེ་ཌི་ཊིང་བྱེད་ལ་དཀའ་ལས་འདུག་ར། ཡིན་ནའི་ཨེ་ཌི་ཊིང་ཁ་ཤས་འདྲ་ཡོད་རེད་ཀྱི། ད་སི་ནི་མེ་ཊིག་བཟོ་ཡ་འདྲ་བོ་ད་ཅིག་བི་ཌིའོ་ཅིག་སྙིང་རྗེ་མོ་ཅིག་མར་སྟོན་དགོས་བསམ་ན་དུ་དུ་ཏིས་ཨེ་ཌི་ཊིང་མང་པོ་བྱེད་དགོས་འདུག་དེ་ལ་ཏིས་དཀའ་ལས་འདུག་ར། མེན་ག་དུ་ན་ད་ང་ཚོ་ང་འགྲོ་ཡིན་ན་ང་ལ་མཚམས་མཚམས་ཨེག་ཊིང་འཁྲབ་མཁན་དང་འདུག་འོ་དེ་ཚོ་དགོས་འདུག་འོ་དེ་ཚོ་ལབ་འདི་ད་རྒྱལ་མཚན་འགྲོ་ཚེ་རིང་འགྲོ་ཡིན་ན་ཁོང་ཚོ་ཀེམ་ར་ཕེ་སི་བྱེད་འདུག་འོ་ལ་ཝེ་རི་ཨི་ཟི། ང་ཚོ་དེ་རིང་ཡང་འདྲ་ཅིག་བཟོས་ཡིན་ད་ར་ཨོ་ཁེ་ད་ཌའི་རེག་ཀེམ་ར་ལ་སེམས་ནང་ཆེ་མ། ད་ང་ཚོ་སྤུ་གསར་བ་ཅིག་ད་ཐབས་ཤེས་འགྲོ་བཏང་ན་ར་ད་ཨ་ནི་ཁོ་ལ་བེད་གསར་བ་ཆགས་འགྲོ་འདུག་ཁོ་ལ་བེད་ཆེ་ལེན་ཇིང་བྱས་ནི་ང་ཚོ་གི་བི་ཌིའོ་ཅིག་བཟོ་དགོས་བསམ་ནས་ང་ཚོ་བཟོ་ཐུབ་མི་འདུག་ཞེ་དྲག་རེད། ང་ཚོ་འགྲོ་སྤུ་ཚང་མ་ལོ་ཨེ་འདྲ་ཕྱིན་འགྲིག་ས་རེད། ཚང་མ་སོ་སོ་ཀེམ་ར་ཁྱེར་འདྲ་ཕྱིན་ད་རྗེས་ནེག་སི་ཊའིམ་ང་ཚོ་ཨེ་པྲོ་ཆི་བྱེད་རོགས་ཨི་ཟི་ཆགས་འགྲོ་ཡ་འཇོག་ཡ། རེད། འོང་གི། འོ་ལོ་རང་འགྲིག་ས་རེད། ཨ་ནི། འོ་དེ་ར་ཁག་པོ་པེ་དེ་འདྲ། ང་ལ་དྲི་བ་ག་ཡོད། ཁོ་ཨ་ཅེ་འདི་རེད་ལ། ཁྱོད་རང་ལ་ཆེ་ལེན་ཇིང་ག་རེ་འདུག་ཁོ་ཐོ་དཔེ་ངན་པ་འདུག་ར། ཡིན་ནའི་ཁོ་རང་ལ་ཡང་ཆེ་ལེན་ཇིང་ཁག་ཁག་ཡོད་ར། ཁོ་རང་ཡང་ཅིག་ཁག་ཁག་ཕིལ་བྱེད་སྲིད་ཡོད་ར། ཁྱོད་རང་ག་རེ་འདུག་དེ། ང་ལ་ཆེ་ལེན་ཇིང་། ང་ལ་ཆེ་ལེན་ཇིང་ད་ལྟའི་ཆ་ལ་ད་ག་རང་རེད་ཤག་ཨེ་ཌི་ཊིང་གི་ཏིས་ཆེ་ལེན་ཇིང་འདུག་ག་ཏིས་ཆེ་ལེན་ཇིང་ལ་ནི་ད་ལྟ་ངས་ཨེ་ཌོབ་པི་རི་མི་ཡར་ལ་བྱེད་ཚར་སོང་ཨ། འོན་ཏེ་ཏིས་ཆེ་ལེན་ཇིང་འགྲོ་མཐོང་འདུག་ང་རང་ལས་ཀ་བྱེད་དུས་སྐབས་སུ་བྱེད་ཡོད་ར། གཞན་པ་ཁྱོད་ལ་ཡ་དེ་རེད། ཤུཊ་འགྲོ་ད་དེ་ཚོ་ད་པྲོབ་ལེམ་ཆེ་ཁྲིག་མི་འདུག་སི་ཊར་ཊིང་ལ་ད་ལྟ་འོ་རོགས་ཡ་དང་པོ་ད་ལྟ་ཡོད་མ་ར། ད་ལྟ་མིག་བཙུམ་བྱ་བྱས་ར། སྐད་ཆ་བཤད་འགྲོ་ད་དེ་ཚོ་ད་ང་ཚོ་འགྲིག་འགྲོ། ང་ཚོ་སི་པོ་ཊི་ད་ག་རང་ཨ་ནི་ད་ལྟ་བསྡད་རྒྱུ་སྐད་ཆ་བཤད་རྒྱུ་དེ་ཚོ་སི་ཀི་རིབ་ཊེཌ་ཅེས་མ་རེད་ར། ག་རེ་ཡོད་དེ་བཤད་བཞག་ར། ད་འོ་དེ་ཆ་འོ་ལོ་ཡིན་ཟེར། ང་ཚོ་ད་ཅི་ལ་ནེག་སི་ཊི་ཊའིམ་བི་ཌིའོ་གཞན་པ་ཅིག་བཟོ་བསམ་འགྲོ། མི་གཅིག་གདམ་གི་རོ། ད་ང་ཚོ་ཨེག་ཊིང་འཁྲབ་མཁན་དང་བུ་བུ་མོ་སུ་ཡིན་གདམ་གི་ར། ཁོང་ཚོ་ཨོལ་རེ་ཌི་ཀེམ་ར་ཕེ་སི་བྱེད་ཐུབ་མཁན་དེ་འདྲ་ཡིན་ན་ང་ཚོ་ལ་དཔེ་ལས་སླ་པོ་ཆགས་འགྲོ་འདུག་ད་ཕར་སི་ཊི་ཊའིམ་རྣམ་པ་ཡོད་ནའི་རེད། ག་ཚོད་སྙིང་རྗེ་མོ་ཡོད་ནའི་རེད། ག་ཚོད་རྫིག་པོ་ཡོད་ནའི་རེད་བ། ཀེམ་ར་ཕེ་སི་བྱེད་མ་ཐུབ་ན་འདྲ་ནི་ང་ཚོ་སྟོན་ཐུབ་ཀྱི་མི་འདུག་ད། རེད། འོ་དེ་ག་རང་རེད། ཁྱེད་རང་ཚོ་མང་ཆེ་མང་ཟེར་ར་བྱེད་སི་སི་སི། དོ་ལ་ཟ། ཨོ་ཁེ། ད་ང་ཚོ་ད་འདིའི་རྗེས་ལ་ག་ལེ་ག་ལེ་འདུག་ཟ་ཡ་བྱེད། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱེད། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་ཀེ་ཧྥེ་བིར་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་བྱེད། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་གི་གུ་གུལ་མེབ་འདི་ཆ་ཚང་ཞིག་ངེད་ཀྱིས་ད་ལྟ་བ་ཌི་སི་ཀི་རིབ་ཤན་ནང་བཞག་བཞག་ཡོད་རོ། ཨ་བུ་གཅིག་ལ་ཡ་ད་མ་ད། ཨ་ནི་ཚང་མ་ལོ་ཡིན་གཅིག་མིན་གཅིག་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད། ཨ་ནི་སུ་སུ་སླེབས་ཡིན་སུ་སུ་སླེབས་མེད། བིར་ལ་ཡོད་མཁན་དང་ཅོན་ཏ་ར། རྡ་རམ་ས་ལ། ད་ཚང་མ་རྩ་ལ་ར་རྡ་རམ་ས་ལ། སླེབས་པ་ཡིན་ན་ད་ཡིན་གཅིག་མིན་གཅིག་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད། ང་སླེབས་ཡིན་ཟེར། ཡང་མིན་ན་ཁྱོད་ཚོ་སླེབས་དུས་ག་ལ་ཁོ་ག་ཅིག་ཀེ་ཧྥེ་བིར་ཨིན་སི་ཊ་གྷ་རམ་ཊེག་བྱེད་རོགས་བྱེད། ང་ཚོ་དེ་ཁ་ལག་ཟ་ག་སླེབས་ཡོད་ཟེར་ནས་ཡ། འོ་དེ་ཅིག་བྱེད་པ་ཙམ་གྱིས་ཁོ་རང་ཁྱེད་རང་མི་གཅིག་གི་ཐུ་རུ་ཡང་མི་གཞན་པ་ཧ་གོ་ཡ། ང་ཚོ་རྩ་ནས་ད་དེ་འདྲ་ཆགས་རེད། ཁྱོད་རང་ཚོ་རྩ་ནས་པའི་ཡང་ལས་ཀ་དེ་བཟོས་རེད་ད། རེད་རེད། ང་ཚོ་ལས་ཀ་འདི་ད་ག་རང་མཚམས་བཞག་ཞུ། ད་ཁྱོད་ཚོ་གི་ལྟད་མོ་ལྟ་ཚར་བའི་རྗེས་ལ་ཁྱོད་རང་ཚོ་ལས་ཀ་ག་རེ་མཇུག་མ་རྣམ་པ་ཚོ་དེ་ལ་སླེབས་དུས་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་འདི་ངས་ཟུར་ལ་བཞག་བཞག་ཡོད་རོ། ཨ་ནི་ཀེ་ཧྥེ་བིར་ཟུར་ལ་བཞག་བཞག་ཡོད། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་འདི་ལ་ཊེག་བྱེད་རོགས། ཊེག་བྱེད་ཡོད་དེ་ང་རང་ཚོ་གི་འདུག་སེ་ལྟ་བ་ན་ཊེག་བྱེད་ལས་སླ་བོ་ཡིན་ནའི་ཡང་བསམ་བློ་རྒྱབ་ལ་བཏང་བ་ན་ཁྱོད་རང་ཚོ་གི་ཊེག་བྱེད་དུས་སྐབས་སུ་ལ་ཨ་ནི་བོད་པ་གིས་བོད་པ་གཅིག་ལ་རྒྱབ་སྐྱོར་བྱེད་དགོས་རྣམ་པ་རོ། གཙོ་བོ་དེ་དེང་སང་ཚང་མ་ཌི་ཇི་ཊལ་ཡིན་དུས་སྐབས་སུ་ལ་ཚང་མ་ཕར་ཚུར་ཁྱབ་འགྲོ་གི་རོ། འོ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་རོ། མཐའ་མ་དེ་ལ་བརྩོན་འགྲུས་ལགས། ཨ་ནི་ཐུགས་རྗེ་ཆེ། ད་རིང་དེ་ང་ཚོ་གི་ཁ་ལག་འདི་ཚོ་དངོས་གནས་ཅིག་གྲ་སྒྲིག་ཧང་སང་ཡ་བྱེད་ཤག་རོ། ད་འདི་ག་ལེ་ག་ལེ་ཡང་རྐྱང་ལ་ཤོར་ཟེར་ད། རྐྱང་ལ་ཤོར་ཟེར་ད་ཉི་མ་ད་ཧེལ་ཐི། ཁ་ཚར་ཟ་དེ། རེད། ཧེལ་ཐི་འདུག་རོ། ག་རེ་ཟ་བ་དེ་ད་ཅི་ངས་ལབ་པ་ནང་བཞིན་རེད། ཆ་ཚང་ཅིག་ཧེལ་ཐི་འདུག་ཨ་ནི་གོང་ཡང་རི་ཛི་ནེ་བལ་རེད་ཤག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ལགས་སོ། ཨ་ནི་ང་ཚོ་ད་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་དེ་ལ་མཚམས་བཞག་ཡ་བྱེད། ཨ་ནི་མཐའ་མ་དེ་ལ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ནི་ངའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། བཀྲ་ཤིས་བདེ་ལེགས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་སྨོན་འདུན་གཅིག་པ་རེད་ད། དོན་དག་གཅིག་པ་རེད་ད། བཀྲ་ཤིས་སྨོན་འདུན་ཞུ་ཡོད། ལགས་སོ། ཨ་ནི་ང་ཚོ་ད་ལྟ་ཀེ་ཧྥེ་བིར་ནས་signing out། ཨ་ནི་ང་ཚོ་དེ་རིང་ཨ་ནི་སྐོར་དེ་ག་ཅིག་ཁྱོན་རེད། གནམ་གཤིས་ཡོད་གྲང་མོ་མི་འདུག་འོ་འདི་ལ་ཡང་དྲན་པ་བརྗེད་ཤག་གནམ་གཤིས་དཔེ་གྲང་མོ་འདུག་ང་ཚོ་བིར་ལ་ད་ལྟའི་ཆ་ལ་ད་ཕྱི་ཟླ་11་ཚེས་འགོ་སླེབས་འདུག་གོ་རོ། གནམ་གཤིས་དཔེ་གྲང་མོ་འདུག་རྣམ་པ་ཚོ་མཇུག་མ་བིར་ལ་སླེབས་དུས་སྐབས་སུ་ལ་ཨ་ནི་དུག་ལོག་ཏིས་མཐུག་ཚང་ཞྭ་མོ་འདྲ་བོ་ད་ཅིག་ཁ་རས་འདྲ་བོ་ཡིན་གཅིག་མིན་གཅིག་གོན་ན་ཡག་པོ་ཡོད་ས། གནམ་གཤིས་དཔེ་གྲང་མོ་འདུག་རོ། ཨོ་ཡ། ལགས་སོ། ཨ་ནི། ལགས་སོ། ཨ་ནི་བཱའི་བཱའི། ཡ་ཆེར་སི། ཚང་མ་ལ་བཱའི་བཱའི། ཆེར་སི། ཆེར་སི། བཱའི་བཱའི། ཡ་ཆེར་སི། བཱའི་བཱའི། བཱའི་བཱའི།